རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་རྣམ་པ་ཚོ་ལ་ཧ་ལས་པའི་གལ་ཆེན་པོ་དང་བེད་སྤྱོད་ཆེན་པོ་ཡིན་ནི་གི་མཉེན་ཆས་ཀྱི་ངོ་སྤྲོད་ཅིག་ཡིན། ད་མཉེན་ཆས་དེ་ན་གཙོ་བོ་ད་PDF་གི་ཡིག་ཆ་གི་རིགས་དེ། PDF་ལ་ཡང་རིགས་གཉིས་ཡོད་རེད། ཡི་གེ་རྐྱང་པ་PDF་བཟོ་བཞག་པ་དང་། ཨ་ནི་ཡི་གེ་ལ་འདི་དཔེ་ཆ་ལ་པར་བརྒྱབ་ནས་PDF་བཟོ་བཞག་པ་དེ་འདྲ་གི་རིགས་གཉིས་ཡིན་དགོས་རེད། ཨ་ནི་དེའི་ནང་ནས་ད་དམིགས་བསལ་གི་པར་གི་རིགས་དེ་པར་གི་རིགས་PDF་དེ་ཕར་ང་ཚོ་གི་ད་འདི་TIFF་བཟོ་རྒྱུ་འདུག་ཨོ། TIFF TIFF་བཟོ་རྒྱུ་དེའི་ནང་ལ་ག་འདྲ་ཟིག་བྱས་ནས་བསྒྱུར་དགོས་ཀྱི་ཡོད་མེད་དང་། ཨ་ནི་དེ་བསྒྱུར་ཡ་ལ་ཡང་མཉེན་ཆས་སྟབས་བདེ་མོ་ཞེ་པོ་ཅིག་ཨ་ནི་གློག་ཀླད་ཀྱི་རིགས་ཚང་མའི་ནང་ང་བེད་སྤྱོད་གཏོང་ཐུབ་པ་མ་ཟད། ཨ་ནི་དྲ་རྒྱའི་ཐོག་ནས་རིན་མེད་ཀྱི་ངོས་ནས་ཕབ་ལེན་བྱེད་ཐུབ་ཀྱི་ཡོད་རེད། ཨོ་དེ་འདྲ་གི་མཉེན་ཆས་གལ་ཆེན་པོ་ཅིག་ངས་རྣམ་པ་ཚོ་ལ་ད་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ད་དེ་གི་མཉེན་ཆས་དེ་ད་ང་ཚོ་འདིའི་དྲ་རྒྱའི་ཐོག་ནས་དངོས་སུ་ཚོད་ལྟ་བྱེད་དགོས། མཉེན་ཆས་དེ་གི་ད་དྲ་ཚིགས་ཀྱི་མིང་ལ། pdfarea.com། ཨོ་དེ་འདྲ་ད་འདི་རེད། PDF་ཁོ་རང་ལ་འདི་རིགས་སྣ་མིན་སྣ་ཚོགས་འདུག་ཨ་ནི་མཉེན་ཆས་ཉོ་དགོས་ཡ་དང་། ཨ་ནི་ཡང་རིན་པ་སྤྲད་དགོས་ཡ་དེ་འདྲ་གི་ད་རིགས་སྣ་མིན་སྣ་ཚོགས་ཅིག་འདུག་ཨ། ཨོ་དེ་དེའི་ནང་ནས་ད་ང་ཚོ་གི་ད་དེ་རིང་སྐབས་སུ་བབ་པ་ཤེས་བྱ་དེ་གཙོ་བོ་ག་རེ་རེད་ལབ་ན། ཨོ་ད་འདིར། PDF་དེ་ཕར་ག་རེ་ལབ་དགོས་རེད། TIFF་ལ་བསྒྱུར་བྱས། ཨོ་དེ་བསྒྱུར་མ་ཤེས། ཡང་གཞན་པ་ནང་ལ་བསྒྱུར་དེ་JPEG་ཟེར་ན་འདྲ་PNG་ཟེར་ན་འདྲ་དེ་འདྲ་གི་ནང་ང་ཡང་བསྒྱུར་ཐུབ་གི་མ་རེད་ད། ཨོ་ད་དེ་ང་ཚོ་འདིའི་ནང་ནས་ད་དངོས་སུ་ཅིག་ལྟ་དགོས། དེ་ནས་དེའི་ནང་ང་ཕེབས། ཨ་ནི་འདི་ཌའུན་ལོཌ་བཟོ་རྒྱུ་དེ་ནས། ཨ་ནི་མཉེན་ཆས་ཆུང་ཆུང་སྟབས་བདེ་མོ་ཞེ་པོ་ཡིན་དུས་ན་དེ་ཞེ་དྲག་འགོར་གི་མི་འདུག་ཨ། དེའི་ཐོག་ཅིག་ནས་དེ་ནས་འདིའི་ཐོག་ནས་འགོར་ཡིན་གཅིག་མིན་གཅིག་དེའི་ཐོག་ཅིག་ནས་དེ་ནས་གང་ལྟར་ཕབ་ལེན་བྱེད་ཀྱི་ཡིན་ཟེར་ཡ་དེ་ང་ཚོ་དེ་འདེམས། དེ་ནས་Yes་འདེམས། ད་སྐད་རིགས་འདེམས་དགོས་གི། སྐད་ཡིག་དེ་ང་ཚོ་དབྱིན་ཇི་འདེམས་བྱས་ན་འགྲིག་གོ་ར། ད་Next་བྱུང་པ་ནས་བྱས་ན་འགྲིག་གོ་ར། ད་འདི་ནས་ད་དངོས་ཨིན་སི་ཊོལ། ད་དངོས་སུ་གློག་ཀླད་ནང་ལ་འཇུག་སྤྲོད་བྱེད་ཡ་དེ་རེད། དེ་བྱས་ནས་ཚར་སོང་བ་རེད། སྟབས་བདེ་མོ་ཞིག་འདུག་ཨ། དེ་འདྲ་ཅིག་ད་ལྟ་ང་ཚོ་གི་ཕབ་ལེན་བྱེད་རྒྱུ་གི་མཉེན་ཆས་དེ་ག་བ་སླེབས་རེད་ལབ་ན་འདི། འདི་ན་སླེབས་འདུག་ཨ། ཨོ་འདི་རེད། ད་ཁོ་རང་ད་ཆེན་པོ་བཟོ་བ་ཡིན་ན། ཨོ་ཆེན་པོ་བཟོ་ཡ་མི་འདུག་ཨ། ཨོ་འདི་འདྲ་བོ་ཅིག་རེད། ད་མཉེན་ཆས་ཁོ་རང་ཧ་ལས་པའི་སྟབས་བདེ་མོ་དེ་འདྲ་ཅིག་རེད། དེ་ནས་ད་ང་ཚོ་གི་ད་སོ་སོ་གི་PDF་པར་རིས་ཡིན་པ་གང་ཞིག་ལ་PDF་བཟོ་བྱ་རྒྱུ་གི་རིགས་དེ་ད་ང་ཚོ་གི་འདི་ནང་ནས་ཚུར་ལེན་དགོས་ཀྱི་ཡོད་རེད། དེ་ནང་ནས་ལེན་ཡ་ལ་ང་ཚོ་གི་ད་ཌེ་སི་ཊོབ། དེ་ངོས་ནས་ད་འདིར། ད་འདི་པར་སྣོད་ཅིག་ལེན་དགོས། ད་ཁོ་རང་གི་ཁྱེད་རང་གི་PDF་ད་ཕར་བསྒྱུར་ཚར་བའི་TIFF་ལ་བསྒྱུར་ཚར་དུས་ན་ཡོང་ས་གི་པར་སྣོད་ཅིག་དགོས་ཀྱི་ཡོད་རེད། ད་དེ། ད་འདི་ནང་ནས་ད་འདི་ཆེན་པོ་བཟོ་ཡ་མི་འདུག་ད་འདི་ནང་ངས་ནམ་འདི་ལེན་བསྡད་ཀྱི་ཡོད་རེད། འདི་ཐོག་གཅིག་ནས་ཨོ་ཁེ་ནས། དེ་ནས་ད་འདི་ཐོག་གཅིག་ནས། འདི་འདྲ་འཇོག་དགོས་འདུག་ཁོ་ཚང་མ་བསྒྱུར་ཚར་འདུག་ཟེར་གྱི་འདུག་ད་འདི་གཟིགས་ཀྱི་ནང་ཡོད། ད་འདི་ཁོ་གི་ཚང་མ་འདི་ནང་ས་བསྒྱུར་བཞག་རྒྱུ་ད་དེ་འདྲ་བ་ཞིག་རེད། ཨ་ནི། ད་འདི་ཚང་མ། རྣམ་པ་དང་ཚོ་གི་ད་ངེས་དགོས་པ་གཅིག་ལ་མཉེན་ཆས་འདིའི་ནང་ལ་PDF་ལ་གོང་དུ་ཞུས་པ་ནང་བཞིན་གྱི་རིགས་གཉིས་ཡོང་གི་ཡོད་རེད། ཡིག་ཆ་ཡི་གེ་གཏག་བྱ་བ་གི་རིགས་གཅིག་དང་། ཨ་ནི་པར་ཡིག་འདི་དཔེ་ཆ་ལ་འདི་ནང་བཞིན་གྱི་པར་རྒྱབ་བྱ་ཡག་གི་རིགས་གཅིག་ཡང་གཉིས་ཡོང་གི་ཡོད་རེད། དེ་གཉིས་ནང་ནས་ཡི་གེ་རྐྱང་པ་གི་རིགས་དེ་PDF་བཟོ་བྱ་བ་ཡིན་འགྲོ། ད་འདི་ནང་ནས་བསྒྱུར་ཐུབ་གི་མ་རེད། ད་འདི་ནང་ང་ཐུབ་པ་དེ། དཔེ་ཆ་དེ་ཡིན་ན་འདྲ། ཡིག་ཆ་ཡིན་ན་འདྲ། པར་རྒྱག་བྱ་བ་དེ་PDF་བཟོ་བྱ་བ་ན་དེ་ཁོ་རང་གི་ཐད་ཀར་བསྒྱུར་ཐུབ་དགོས་རེད། ད་འདི་ད་ལྟ་འདི་ཁོ་རང་འདི་ཤོག་གུ་པར་རྒྱག་བྱ་རྒྱུ་རེད་འདུག་ཨ། འོ་དེ་འདྲ་བོ་ཅིག་རེད། དེ་མ་གཞི་ཡང་གཞན་པ་ཡིག་ཆ་ཡི་གེ་ད་ཡང་ཅིག་PDF་དེ་ཕར་JPEG་ནང་བསྒྱུར་དགོས་ལ་ཡང་འདྲ་འདྲ་བོ། ད་འདི་PNG་གི་ནང་བསྒྱུར་དགོས་ན་འདྲ་བོ། དེ་འདྲ་བསྒྱུར་དགོས་ན་ཡང་མཉེན་ཆས་གཞན་པ་བེད་སྤྱོད་གཏོང་དགོས་རེད། མ་གཞི་འདི་ནང་ནས་བསྒྱུར་ཐུབ་ཀྱི་མ་རེད་ཟེར་ཞུ་ཡ་ཅིག་ཡིན། ཨ་ནི་རྣམ་པ་ཚོ་ད་སོ་སོ་ག་དགོས་མཁོ་དང་ཨ་ནི་ཅིག་དགོས་ངེས་དེ་འདྲ་ཡོད་པ་ཡིན་ན་ད་རྣམ་པ་ཚོ་འདི་ལ་ཚོད་ལྟ་དང་ཨ་ནི་བཀོལ་སྤྱོད་བྱེད་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ།